བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་སོ་ལོ་ཝེ་ནི་ཡ་ཡུལ་གྱི་ནང་ལ་ཉི་མ་གསུམ་གྱི་ཆིབས་བསྒྱུར་ཐོག་ཞབས་སོར་འཁོད་པའི་སྐབས་ལ། རྒྱལ་སའི་གྲོང་ཁྱེར་གྱི་སྤྱི་ཁྱབ་པ་དང་གཞུང་འབྲེལ་མི་སྣ་ཁག་དེ་བཞིན་བོད་གཞུང་སྐུ་ཚབ་དོན་གཅོད་སོགས་ཀྱིས་ཕེབས་བསུ་གཟབ་རྒྱས་ཞུས་གནང་ཡོད་པ་རེད། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཉེ་ཆར་རྒྱ་གར་བྱང་ཕྱོགས་མངའ་ཁུལ་གྱི་ནང་ལ་མཛད་འཕྲིན་ཁག་ཅིག་ལེགས་པོར་བསྒྲུབས་པའི་རྗེས་སུ། ཕྱི་ཚེས་5འི་ཉིན་མོ་ཡུ་རོབ་ཀྱི་རྒྱལ་ཁབ་སོ་ལོ་ཝེ་ནི་ཡའི་ནང་ལ་ཆིབས་བསྒྱུར་གནང་སྟེ། ཡུལ་དེའི་ནང་ལ་ཉི་མ་གསུམ་གྱི་མཛད་འཕྲིན་ཁག་དབུ་འཛུགས་མཛད་ཡོད་པ་རེད། དེ་ཡང་བོད་གཞུང་གནས་འཕྲིན་དྲ་རྒྱ་དང་ABC་གསར་ཁང་གི་གནས་ཚུལ་སྤེལ་དོན་ལྟར། ༸གོང་ས་མཆོག་སོ་ལོ་ཝེ་ནི་ཡ་ཡུལ་གྱི་རྒྱལ་སའི་ནང་ལ་ཞབས་སོར་འཁོད་པའི་སྐབས་སུ། སོ་ལོ་ཝེ་ནི་ཡའི་གྲོང་ཁྱེར་ཆེ་ཤོས་གཉིས་པ་མེ་རི་པོར་གྱི་སྤྱི་ཁྱབ་པ་སྐུ་ཞབས་ཧྥ་རན་ཁན་ལར་དང་། སོ་ལོ་ཝེ་ནི་ཡའི་གྲོས་ཚོགས་ཀྱི་འཐུས་མི་སྐུ་ཞབས་ཨི་ཝོ་ཝེག་ལེ། དེ་བཞིན་ཡུ་རོབ་བོད་གཞུང་སྐུ་ཚབ་དོན་གཅོད་ཆོས་སྐྱབས་པ་ཚེ་བརྟན་བསམ་གྲུབ་ལགས་དང་བོད་མི་སོགས་བརྒྱ་ཕྲག་གིས་ཕེབས་བསུ་གཟབ་རྒྱས་ཞུས་གནང་ཡོད་པ་རེད། ཡུ་རོབ་ཀྱི་རྒྱལ་ཁབ་སོ་ལོ་ཝེ་ནི་ཡའི་ནང་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་2002ཀྱི་ལོ་ལ་ཆིབས་བསྒྱུར་འདིའི་རྗེས་སུ་ད་རེས་ཆིབས་བསྒྱུར་ཐེངས་གཉིས་པ་དེ་ཡིན་པ་དང་། ད་རེས་ཀྱི་ཉི་མ་གསུམ་གྱི་ཆིབས་བསྒྱུར་འདི་ནི་གྲོང་ཁྱེར་མེ་རི་པོར་གྱི་འཛིན་སྐྱོང་སྤྱི་ཁྱབ་གཙོ་འཛིན་དང་། མེ་རི་པོར་མཐོ་རིམ་གཙུག་ལག་སློབ་གྲྭ་དང་མི་མང་གིས་གདན་ཞུ་གསོལ་འདེབས་ལྟར། ཡུལ་འདིའི་ནང་ལ་མགོན་པོ་མཆོག་བསྐྱར་དུ་ཆིབས་བསྒྱུར་གནང་ཡོད་པ་རེད། དེ་ནས་ཕྱི་ཚེས་6་རེས་གཟའ་མིག་དམར་གྱི་ཉིན་མོ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་གྲོང་ཁྱེར་མེ་རི་པོར་གྱི་སྐྱེད་མོས་ཚལ་དུ་ཞི་བའི་མཚོན་རྟགས་སུ་ལྗོན་ཤིང་ཞིག་འདེབས་འཛུགས་གནང་ཡོད་པ་རེད། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་མེ་རི་པོར་གྲོང་ཁྱེར་གྱི་ཁྲེ་པོར་ཚོགས་ཁང་ཆེན་མོའི་ནང་ལ་མི་མང་སྟོང་ཕྲག་དྲུག་ལྷག་ཙམ་ཞིག་འདུ་འཛོམས་ཀྱི་ཐོག་ལ། སྟོང་ལོ་གསར་པའི་ནང་ལ་མིའི་བཟང་སྤྱོད་ཀྱི་བརྗོད་གཞིའི་ཐོག་གསུང་བཤད་བཀའ་དྲིན་སྩལ་གནང་མཛད་ཡོད་པ་རེད། ད་རེས་ཀྱི་ཆིབས་བསྒྱུར་འདིའི་ཐོག་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སོ་ལོ་ཝེ་ནི་ཡའི་ཆེས་མཐོའི་སྲིད་དོན་གྱི་མི་སྣ་ཁག་དང་མཇལ་འཕྲད་གནང་འཆར་མེད་ཀྱང་། ཕྱི་ཚེས་6་གི་ཉིན་མོ་སོ་ལོ་ཝེ་ནི་ཡའི་ཕྱོགས་འགལ་ཚོགས་པའི་དབུ་ཁྲིད་མི་སྣ་ཁག་དང་། སྲིད་བློན་ཟུར་པ་དང་སོ་ལོ་ཝེ་ནི་ཡ་དམངས་གཙོ་ཚོགས་པའི་དབུ་ཁྲིད་སྐུ་ཞབས་ཡ་ནི་ཟི་ཛན་ས་སོགས་དང་མཇལ་འཕྲད་བཀའ་མོལ་གནང་ཡོད་པ་རེད། དེ་བཞིན་མེ་རི་པོར་གྲོང་ཁྱེར་གྱི་སྤྱི་ཁྱབ་པ་སྐུ་ཞབས་ཧྥ་རན་ཁན་ལར་གྱིས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཆེ་བསྟོད་ཀྱི་ཚུལ་དུ་གྲོང་ཁྱེར་གྱི་ལྡེ་མིག་སྤྱན་འབུལ་ཞུས་པ་དང་། ༸གོང་ས་མཆོག་གིས་མེ་རི་པོར་གྲོང་སྡེ་ལྷན་ཁང་གི་ལས་ཁུངས་ཀྱི་ནང་ལ་གསེར་གྱི་དྲན་དེབ་ཀྱི་ཐོག་ལ་མཚན་རྟགས་བཀོད་གནང་ཡོད་པ་རེད། བོད་གཞུང་སྐུ་ཚབ་དོན་གཅོད་ཆོས་སྐྱབས་པ་ཚེ་བརྟན་བསམ་གྲུབ་ལགས་ཀྱིས་གསུངས་དོན་ལྟར། དེ་རིང་རེས་གཟའ་ལྷག་པའི་ཉིན་མོ་ཡུ་རོབ་ཤེས་ཡོན་སྒྱུ་རྩལ་བསྟི་གནས་ཁང་དང་མེ་རི་པོར་གཙུག་ལག་སློབ་གྲྭ་གཉིས་ཀྱི་གདན་ཞུའི་ཐོག་མང་ཚོགས་ལ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བྱམས་བརྩེའི་ཐོག་ལ་བཀའ་སློབ་བཀའ་དྲིན་སྩལ་གནང་མཛད་ཀྱི་ཡོད་པ་རེད། དེ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སོ་ལོ་ཝེ་ནི་ཡའི་ཡུལ་གྱི་ནང་ལ་ད་རེས་ཉི་མ་གསུམ་གྱི་མཛད་འཕྲིན་ཁག་གྲུབ་པའི་རྗེས་སུ། སུའུ་ཙི་ལན་ཡུལ་གྱི་ནང་ལ་ཆིབས་བསྒྱུར་གནང་སྟེ། མང་ཚོགས་གསུང་བཤད་སོགས་ཀྱི་མཛད་འཕྲིན་རྒྱ་ཆེ་མུ་མཐུད་བསྐྱངས་གནང་རྒྱུའི་མཛད་འཆར་ཡོད་པ་རེད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ད་རེས་སོ་ལོ་ཝེ་ནི་ཡ་ཡུལ་གྱི་ནང་ལ་ཆིབས་བསྒྱུར་མ་གནང་བའི་སྔོན་དེར། རྒྱ་གར་བྱང་ཕྱོགས་མངའ་སྡེ་ཨུ་ཏར་ཁཱན་གྱི་གྲོང་ཁྱེར་རི་ཤི་ཀེཤ་གི་ནང་ལ་ཆུ་མོ་གངྒཱ་གཙང་བཟོའི་ལས་འགུལ་གྱི་དབུ་འབྱེད་མཛད་སྒོར་གསུང་བཤད་གནང་སྟེ། ཆུ་མོ་གངྒཱ་གཙང་བཟོ་དང་སྲུང་སྐྱོབ་བྱེད་རྒྱུའི་དོན་དུ་ཧི་མ་ལ་ཡའི་རི་རྒྱུད་མངའ་ཁུལ་ཡོངས་ཀྱིས་རང་བྱུང་ཁོར་ཡུག་སྲུང་སྐྱོབ་བྱེད་རྒྱུ་དེ་གལ་ཆེན་པོ་ཡིན་ལུགས་བཀའ་སློབ་གནང་ཡོད་པ་རེད། དེ་ཡང་རྒྱ་གར་བྱང་ཕྱོགས་ཨུ་ཏར་ཁཱན་གྱི་མངའ་སྡེའི་གཞུང་དང་ཧིན་རྡུ་ཆོས་ལུགས་ཀྱི་བླ་ཆེན་ཁག་གིས་ཇི་ལྟར་གསོལ་འདེབས་གདན་ཞུ་ལྟར། བོད་ཀྱི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཧིན་རྡུ་ཆོས་ལུགས་ཀྱི་གནས་མཆོག་གྲོང་ཁྱེར་ཧ་རི་དུ་ཝར་དང་རི་ཤི་ཀེཤ་གཉིས་ཀྱི་ནང་ལ་ཆོས་ཕྱོགས་ཀྱི་མཛད་རིམ་དང་ཁོར་ཡུག་སྲུང་སྐྱོབ་ལས་འགུལ་སོགས་ཀྱི་ནང་ལ་དབུ་བཞུགས་གསུང་བཤད་ཀྱི་མཛད་འཕྲིན་རྒྱ་ཆེ་བསྐྱངས་གནང་ཡོད་པ་རེད། ཕྱི་ཚེས་4་རེས་གཟའ་ཉི་མའི་ཉིན་མོ་གྲོང་ཁྱེར་རི་ཤི་ཀེཤ་གི་ནང་ལ་ཧིན་རྡུའི་ཆོས་ཚོགས་དང་ཨུ་ཏར་ཁཱན་གྱི་མངའ་སྡེའི་གཞུང་འབྲེལ་གྱི་ཐོག་ནས་གོ་སྒྲིག་གནང་བའི་ཆུ་མོ་གངྒཱ་གཙང་བཟོའི་ལས་འགུལ་གྱི་མཛད་སྒོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དབུ་བཞུགས་ཀྱི་ཐོག་ཧིན་རྡུ་ཆོས་ལུགས་ཀྱི་བླ་ཆེན་བྷ་བྷ་རམ་དེབ་དང་། རྒྱ་གར་གྱི་ཕྱོགས་འགལ་ཚོགས་པ་BJP་གི་དབུ་ཁྲིད་ལཱལ་ཀྲིཤ་ན་ཨཌ་ཝཱ་ནི་དང་། དེ་བཞིན་ཨུ་ཏར་ཁཱན་གྱི་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ར་མེཤ་པོ་ཁྲི་ཡལ་ནི་ཤང་གཙོས་པའི་ཧིན་རྡུ་བླ་ཆེན་ཁག་དང་། དེ་བཞིན་ས་གནས་ཀྱི་གཞུང་འབྲེལ་མི་སྣ་དང་མི་མང་སྟོང་ཕྲག་བརྒལ་བ་ཞིག་མཉམ་ཞུགས་གནང་ཡོད་པ་རེད། BJP་ཚོགས་པའི་དབུ་ཁྲིད་སྐུ་ཞབས་ཨེལ་ཀེ་ཨཌ་ཝཱ་ནི་ཡིས་ཨུ་ཏར་ཁཱན་གྱི་མངའ་སྡེ་གཞུང་གིས་ཧིན་རྡུ་རྣམས་ཀྱིས་ཤིན་ཏུ་རྩ་ཆེར་འཛིན་པའི་ཆུ་མོ་གངྒཱ་གཙང་མ་བཟོ་རྒྱུའི་ཁྲིམས་གཞི་གཏན་འབེབས་གནང་བ་དེར་བསྔགས་བརྗོད་གནང་ཡོད་པ་རེད། ऋषिकेश में हुआ है, वह केवल मात्र ལས་འགུལ་འདི་ཆུ་མོ་གངྒཱ་གཅིག་པུའི་ཆེད་དུ་མ་རེད། གཙང་ཆུ་གཞན་ཁག་གི་འགྲམ་རྒྱུད་དུ་གནས་སྡོད་མི་མང་ཚོས་རྒྱལ་ཡོངས་ས་ཁུལ་གཞན་ཁག་གི་ནང་ལ་ཡང་ལས་འགུལ་འདི་དང་འདྲ་མཚུངས་སྤེལ་དགོས་ཀྱི་རེད། ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་བཤད་ཀྱི་ནང་ལ། སྤྱིར་འཛམ་གླིང་ས་གོ་ལའི་རང་བྱུང་ཁོར་ཡུག་སྲུང་སྐྱོབ་བྱེད་དགོས་པ་དང་། ལྷག་པར་དུ་ཨེ་ཤི་ཡའི་ནང་ལ་གཙང་ཆུ་མང་པོ་ཞིག་གི་འབྱུང་ཁུངས་བོད་ཡིན་པ་ནན་བརྗོད་གནང་བ་དང་འབྲེལ། ཧི་མ་ལ་ཡའི་རང་བྱུང་ཁོར་ཡུག་བདག་གཅེས་དང་སྲུང་སྐྱོབ་བྱེད་རྒྱུ་དེ་གལ་ཆེན་པོ་ཡིན་པ་གསུངས་ཡོད་པ་རེད། So then Ganga, of course, I think spiritually, no question, very important. ཆུ་མོ་གངྒཱ་ནི་ཆོས་ཕྱོགས་ཀྱི་ཐོག་ནས་རྩ་ཆེན་པོ་ཡིན་པ་དང་། དངོས་ཡོད་གནས་སྟངས་ཀྱི་ཆ་ནས་ཀྱང་གལ་ཆེན་པོ་རེད། མི་ས་ཡ་མང་པོའི་འཚོ་བ་ཆུ་མོ་གངྒཱ་ལ་བརྟེན་གྱི་ཡོད་རེད། དེར་བརྟེན་དང་པོ་དེར་འཛམ་གླིང་ས་གོ་ལའི་ཚ་དྲོད་ཇེ་ཆེར་འགྲོ་རྒྱུ་འདི་གནད་དོན་གལ་ཆེན་པོ་ཞིག་རེད། ང་ཚོས་གཙང་ཆུ་ཆེ་ཁག་སྲུང་སྐྱོབ་བྱེད་རྒྱུའི་དོན་དུ་ས་གོ་ལའི་ཚ་དྲོད་ཀྱི་གནད་དོན་དེ་ལ་གདོང་ལེན་བྱེད་དགོས་ཀྱི་རེད། རྒྱུ་མཚན་དེ་ལ་བརྟེན་ནས་ཧི་མ་ལ་ཡའི་རི་རྒྱུད་མངའ་ཁུལ་བདག་གཅེས་བྱེད་རྒྱུར་དམིགས་བསལ་གྱི་འབད་བརྩོན་བྱེད་དགོས་ངེས་རེད། ཆུ་མོ་གངྒཱ་ནི་རྒྱ་གར་གྱི་ནང་ལ་གཙང་ཆུ་ཆེ་ཤོས་དང་། ཆོས་ཕྱོགས་ཀྱི་ཐོག་ནས་དད་མོས་ཞུ་ཡུལ་ཞིག་ཡིན་པ་དང་། གཙང་ཆུ་འདི་རྒྱུག་ཡུལ་གྱི་ལུང་གཤོང་དེ་དག་ནི་རྒྱལ་ཁབ་ཀྱི་ནང་ལ་ས་ཆུ་ཤིན་ཏུ་བཟང་ཞིང་སྟོན་འབྲས་ལོ་ལེགས་པའི་མངའ་ཁུལ་ཞིག་ཡིན་ཀྱང་། གཙང་ཆུ་འདི་རྒྱ་གར་གྱི་མི་འབོར་ཤིན་ཏུ་ཆེ་བའི་མངའ་སྡེ་ཁག་བརྒྱུད། གཙང་ཆུ་རྒྱུག་ལམ་དུ་བཟོ་གྲྭའི་རྫས་སྙིགས་དང་མིའི་གད་སྙིགས་དང་། ས་འོག་བཙོག་ཆུ་རྒྱུག་ལམ་སོགས་ཀྱིས་ཆུ་མོ་གངྒཱ་འདི་ད་ཆ་བཙོག་པར་གྱུར་ཏེ། མི་དང་སེམས་ཅན་གྱིས་ཀྱང་བེད་སྤྱོད་བྱེད་མི་འོས་པ་ལྟ་བུར་གྱུར་ཡོད་པ་རེད། དེར་བརྟེན་ད་རེས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་རྒྱ་གར་གྱི་ཆོས་སྲིད་ཀྱི་དབུ་ཁྲིད་མི་སྣ་ཁག་གིས་ཆུ་མོ་གངྒཱ་གཙང་བཟོའི་ལས་འགུལ་འདི་སྒོ་འབྱེད་གནང་ཡོད་པ་རེད།